ཨ་རིའི་རླུང་འཕྲིན་ཁང་Voice of America་བོད་སྐད་སྡེ་ཚན་གྱི་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། བརྙན་འཕྲིན་ལས་རིམ་ཀུན་གླེང་གི་གཟའ་འཁོར་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་དབུ་འཛུགས་ཞུ་གི་ཡིན། དེ་རིང་ཨི་རན་གྱི་བཟོ་ཚོང་མི་སྣའི་ཚོགས་ཁག་ཞིག་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁར་བཅར་གནང་འདུག་ཁ་ན་ཌའི་གྲོས་ཚོགས་གོང་མའི་ལྷན་ཚོགས་ཅིག་ཏུ་ཁ་ས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གདན་ཞུའི་ངང་ལ་བོད་དོན་སྐོར་ལ་ཉན་ཞིབ་གནང་བ་དང་། ཨ་མི་རི་ཀའི་སྲིད་འཛིན་ཊམ་མཆོག་གིས་ཉི་ཧོང་དང་དབྱིན་ཡུལ། ཨའི་ལན། ཧྥ་རན་སི་བཅས་པར་འཚམས་འདྲི་གྲུབ་བཞིན་པ་དང་། ཡུ་རོབ་ཏུ་གཟའ་འཁོར་འདིར་དམག་ཆེན་གཉིས་པའི་སྐབས་ཀྱི་ནོར་མན་ཌིའི་དམག་འཐབ་ཆེན་པོའི་རྗེས་དྲན་གནང་བ་སོགས། བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་གཤམ་ལ་སྤྱན་འབུལ་ཞུ་གི་ཡིན། དེ་རིང་ཨི་རན་གྱི་བཟོ་ཚོང་གི་མི་སྣའི་ཚོགས་ཁག་ཅིག་གིས་རྒྱ་གར་རྡ་རམ་ས་ལ་རུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁར་བཅར་བ། བཞུགས་སྒར་ནས་འདི་གའི་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། དྲུག་པའི་ཚེས་7ཉིན་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཀྱིལ་ཤར་ཡུལ་གྲུ་ཨི་རན་ནས་ཡིན་པའི་ཚོང་པ་གཙོ་བོར་གྱུར་བའི་ཆེད་ལས་མི་སྣ་60ལྷག་ལ་དམིགས་བསལ་ཕོ་བྲང་ནང་དུ་མཇལ་ཁ་དང་ལམ་སྟོན་བཀའ་སློབ་སྩལ་གནང་མཛད་སོང་བས། འདིའི་སྐོར་དེ་རིང་གོ་སྒྲིག་ཚོགས་ཆུང་ཁོངས་སུ་ཡོད་པའི་Happy New Year Way་ཞེས་པའི་ཚོགས་པ་གསར་འཛུགས་གནང་མཁན་སྐུ་ཞབས་ཡོ་གེཤ་ཅབ་རི་ཡ་ལགས་སུ་བཀའ་འདྲི་ཞུས་སྐབས། We are here to seek the blessings of His Holiness the Dalai Lama. ད་ལན་དེར་ཨི་རན་ནས་ཕེབས་པ་རྣམས་Iranian Impactors Club་ཞེས་ཨི་རན་ཁུལ་དུ་ཤུགས་རྐྱེན་མི་སྣའི་ལྷན་ཚོགས་ཀྱི་ཚོགས་མི་ཤ་སྟག་ཡིན་སྐོར་གསུངས་སོང་ལ། ཁོང་རྣམས་ཕྱི་ཚེས་2ནས་དེ་རིང་བར་བཞུགས་སྒར་དུ་ཕེབས་ནས་བོད་པའི་རིག་གཞུང་གི་བསྟི་གནས་ཁང་དང་དགོན་སྡེ་གྲྭ་ཚང་བཅས་པར་ཆེད་ཕེབས་ཀྱིས་མཁས་པའི་གསུང་བཤད་གསན་རྒྱུ་དང་སྒོམ་སྒྲུབ་བཅས་གནང་སྟེ། ༸གོང་ས་མཆོག་གི་བཀའ་དགོངས་བཞིན་སེམས་ནང་བྱམས་བརྩེ་དང་ཞི་བདེ་ལྡན་པའི་འཚོ་བ་རོལ་རྒྱུའི་ཐབས་ལམ་འཚོལ་བཞིན་ཡོད་ཅེས་གསུངས་སོང་ལ། It's a historic meeting. It's really very, very important, and we are blessed to be having this meeting with His Holiness the Dalai Lama. Every Muslim should extend our love. ད་ལན་༸གོང་ས་༸སྐྱབས་མགོན་ཆེན་པོའི་དྲུང་དུ་བཅར་ནས་བཀའ་མོལ་ཞུ་རྒྱུ་བྱུང་བ་དེ་ནི་ལོ་རྒྱུས་རང་བཞིན་ལྡན་པ་དང་ཧ་ཅང་སྐལ་པ་བཟང་ཅིང་གལ་གནད་ཆེ་བ་ཞིག་ཡིན་སྐོར་ཡང་གསུང་གི་འདུག་གཞན་ཡང་སྐུ་ཉིད་ལ་བྱམས་བརྩེའི་སློབ་གསོ་དང་ཚོང་ལས་དབར་དམིགས་བསལ་འབྲེལ་བ་གང་གཟིགས་ཀྱི་ཡོད་སྐོར་བཀའ་འདྲི་ཞུས་དུས། ཁོང་གིས་བྱམས་བརྩེ་ཉམས་ལེན་བྱ་ཐུབ་པ་བྱུང་ན་སོ་སོ་སྒེར་གྱི་སེམས་ལ་བདེ་སྐྱིད་ཀྱི་ཁེ་ཕན་ཡོད་པ་མ་ཟད། ལས་བྱེད་པ་ཚོར་བྱམས་བརྩེ་བྱ་ཐུབ་པ་བྱུང་ན་ཁོང་རྣམ་པས་སོ་སོའི་ཚོང་ལ་ནུས་པ་ཆེ་བ་སྟོན་རྒྱུ་ཡོད་པ་དང་། དེ་བཞིན་ཚོང་ཤག་རྣམས་ལ་བྱམས་བརྩེའི་བློ་བཅངས་ནས་དྲང་བདེན་གྱི་ཚོང་ཅིག་བརྒྱབ་ཐུབ་པ་བྱུང་ན། སོ་སོའི་ཚོང་ལས་ཀྱི་ཆེ་མཐོང་དང་ཚོང་ཤག་གོང་འཕེལ་ཡོང་རྒྱུར་ཕན་ཐོགས་ཉག་གཅིག་ཡོད་སྟབས། བྱམས་བརྩེའི་བག་ཆགས་གཏིང་ཟབ་བཞག་རྒྱུ་ཡོད་རེད་ཅེས་གསུང་གི་འདུག། Any company that has grown has grown because they have been compassionate towards their customers. གཞན་ཡང་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ནི་ད་ལན་ཁོང་རྣམས་བཞུགས་སྒར་དུ་ཕེབས་ཡུན་རིང་གསུང་བཤད་གནང་མཁན་གཅིག་ཡིན་པ་མ་ཟད། དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོའི་དྲུང་དུ་ལྷན་བཅར་ཞུས་འདུག་པས། དགེ་བཤེས་ལགས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་བཀའ་སློབ་གཙོ་བོ་གང་ཕེབས་ཡོད་སྐོར་བཀའ་འདྲི་ཞུས་དུས། ད་གཙོ་བོ་སྐུ་མདུན་བཀའ་ག་རེ་གནང་ཟེར་ན། ཨ་ནི་ད་ཨི་རན་ནས་འདུག་སེ་མི་མང་པོ་ཅིག་དེ་རིང་འདུག་ནས་ཕེབས་པའི་མཇལ་བྱུང་བ་དེ་དགའ་པོ་ཞེ་པོ་ཅིག་བྱུང་། ཨ་ནི་སྲོང་བཙན་སྒམ་པོའི་སྐབས་དེ་པ་ནས་བྱས་ནས་ང་ཚོ་ལོ་རྒྱུས་ནང་ལ་བལྟས་ཡོང་དུས། ཨ་ནི་ཁོ་སྟག་གཟིག་ཟེར་བ་རེད། ད་དུས་དུས་སྟག་གཟིག་དང་དེ་ཚོ་འབྲེལ་བ་ཡོད་པ་གི་དེ་ལོ་རྒྱུས་ཡོད་རེད། ང་ཚོ་ཞིབ་ཚགས་པོ་བྱས་ན། རེད་པ། པར་ཤི་ཡ་དང་སྟག་གཟིག་དེ་ཚོ་འབྲེལ་བ་ཡོད་པའི་ལོ་རྒྱུས་ཡོད་རེད། དེ་འདྲ་ཡིན་དུས་གནའ་སྔ་མོ་ནས་ང་ཚོ་ཞིབ་འཇུག་བྱས་ན་སྔོན་མ་ནས་འབྲེལ་བ་ཡོད་པ་དེ་འདྲ་ཅིག་རེད་ཤག་ཨ་ནི་གལ་ཆེ་གཅིག་ལ་ད་དེང་སང་འཛམ་བུ་གླིང་ནང་ལོགས་ལ་ཅིག་ཁ་ཆེ་གི་མི་ཁ་ཤས་ཅིག་གི་བྱེད་སྟངས་ལ་བལྟས་ནས། ཨ་ནི་ཁ་ཆེ་ཟེར་དུས་ཅིག་དཔེ་དྲག་རྩུབ་དང་སྡུག་ཅག་ཡོད་པའི་བཟོ་འདྲ་དེ་འདྲ་བྱེད་ཀྱི་འདུག་བ། དེ་འདྲ་ཡིན་དུས་དེ་འདྲའི་སྐབས་དེ་ལ་ད་དཔེར་ན་ག་རེ་ཟེར་དགོས་རེད། ཨབ་གྷ་ནི་སི་ཐན་ལ་ཡིན་ན་ཁ་ཆེ་ནང་ཚོགས་འཛིང་བསྡད་ཡ་འདྲ་བོ། འབར་མ་ནང་ལ་ཡིན་ན་ཁ་ཆེ་དང་ནང་པ་བར་དུ་ཐུག་བསྡད་ཡ་འདྲ་བོ། ཨི་ཇིབ་ཡིན་ན་ཁ་ཆེ་དང་ཡེ་ཤུ་ཐུག་བསྡད་ཡ་འདྲ་བོ། དེ་འདྲའི་རྙོག་དྲ་མང་པོ་འདུག་བ། དེ་བློ་ཕམ་ཞེ་པོ་ཅིག་འདུག་བ། དེ་འདྲ་ཡིན་དུས་ཨ་ནི་འདི་གཙོ་བོ་ནི་མི་ཁ་ཤས་ཅིག་བྱེད་ཀྱི་ཡོད་རེད། ཁ་ཆེ་ཚང་མ་དེ་འདྲ་མ་རེད། གང་ཟེར་ན་ཆོས་ལུགས་འཛམ་བུ་གླིང་གི་ཆོས་ལུགས་གལ་ཆེན་པོ་ཚང་མ་གི་རྩ་བའི་བསླབ་བྱ་དེ་གཅིག་པ་གཅིག་རྐྱང་རེད། བྱམས་སྙིང་རྗེ་བྱེད་དེ་བཤད་ཀྱི་ཡོད་རེད། བྱས་ཙང་ཁ་ཆེ་ད་ག་རང་རེད། གཞི་རྩའི་ཨི་རན་ཁེ་ལས་པའི་སྐོར་སྐྱོད་དེ་བཞིན་རྒྱ་གར་གྱི་མུམ་བྷའི་གྲོང་ཁྱེར་དུ་ཡོད་པའི་ཚོགས་པ་ཞིག་གིས་གོ་སྒྲིག་གནང་བ་ཞིག་རེད་འདུག་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་རྣམས་ལ་རིང་མིན་སྤྱི་ཟླ་6པའི་ཚེས་15ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་ལ་དྭགས་ཁ་ཆེ་ཚོའི་འགན་འཁུར་སྣེ་ཁྲིད་འོག་ཁ་ཆེའི་ལྷན་ཚོགས་ཤིག་གནང་གཏན་འཁེལ་ཡོད་པ་དང་། དེར་མགོན་པོ་གང་ཉིད་ཆིབས་བསྒྱུར་གནང་གཏན་འཁེལ་ཡོད་སྐོར་ཡང་བཀའ་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ༸གོང་ས་མཆོག་གིས་འདི་ཟླ་ས་ག་ཟླ་བའི་གཟའ་ལྷག་པར་སྐྱིད་རོང་ཇོ་བོ་ཝ་ཏི་བཟང་པོ་དང་རྟེན་གཙོ་རྣམས་ཀྱི་སྐུ་མདུན་ལ་མ་ཎི་རིལ་བུའི་སྒྲུབ་ཞག་དང་བཅས་པའི་མ་ཎི་དུང་སྒྲུབ་ལ་ཆིབས་བསྒྱུར་གནང་བ་དང་། བྱང་སེམས་དང་དགེ་བསྙེན་གྱི་སྡོམ་པ་སྤྱན་རས་གཟིགས་དབང་འཇིག་རྟེན་དབང་ཕྱུག་གི་བཀའ་དབང་གནང་བ་བཅར་འདྲི་ཞུ་གི་ཡིན། བཞི་པ་ས་ག་ཟླ་བའི་བོད་ཚེས་2ལྷག་དཀར་གྱི་སྔ་དྲོར་རྒྱ་གར་རྡ་རམ་ས་ལ་རུ་མེ་ཏོག་གི་ཕྲེང་བས་བརྒྱན་པའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐལ་ལྡན་ཁྲི་བརྒལ་བས་གཙུག་ལག་ཁང་གི་སྟེང་འོག་ཕྱོགས་བཞི་མཚམས་བརྒྱད་བཀང་ནས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་ངང་སྒུག་ཞུས་པ་དང་། ༧གོང་ས་མཆོག་གི་ཆིབས་བསྒྱུར་སྐབས་སུ་ཞལ་མཇལ་དང་ཕྱག་དབང་ཐོབ་པར་སྐབས་རེ་མི་མང་གིས་འཚང་ཁ་ཆེ་བ་དང་། ༧གོང་ས་མཆོག་གིས་གཙུག་ལག་ཁང་གི་རྟེན་གཙོ་རྣམས་དང་མ་ཎི་དུང་སྒྲུབ་ཀྱི་སླད་དུ་ས་ག་ཟླ་བའི་སྐབས་སུ་ཕོ་བྲང་ནས་གཙུག་ལག་ཁང་ལ་གདན་འདྲེན་ཞུས་པའི་ཇོ་བོ་ཝ་ཏི་བཟང་པོར་ཞལ་མཇལ་དང་ཐུགས་སྨོན་གནང་བའི་རྗེས་བཞུགས་ཁྲིར་འཁོད་འཕྲལ། སྟོན་པ་ཐུབ་པའི་དབང་པོ་སྐུ་བལྟམས་པ་དང་སངས་རྒྱས་པ་སྐུ་མྱ་ངན་ལས་འདས་པ་བཅས་ཀྱི་དུས་ཆེན་གསུམ་ལྡན་གྱི་བཞི་པ་ས་ག་ཟླ་བའི་རྒྱུན་ལྡན་གྱི་མ་ཎི་དུང་སྒྲུབ་དབུ་འཛུགས་གནང་འདུག་མ་ཎི་དུང་སྒྲུབ་འདིའི་མ་ཎི་རིལ་བུ་རྣམས་ནི་བོད་ཕྱི་ནང་གཉིས་སུ་མི་མང་གིས་རྩ་ཆེར་འཛིན་གྱི་ཡོད་པས་༧གོང་ས་མཆོག་གིས་གལ་ཆེན་གནང་གི་འདུག་ཡ་ད། དེ་རིང་ད་གཙོ་བོ་ང་ཚོ་ཆར་ཅན་ས་ག་ཟླ་སྐབས་ལ་ཡ་མ་ཎི་དུང་སྒྲུབ་ཅིག་བསགས་ཀྱི་ཡོད་རེད། བྱས་ནས་ད་ཅིག་མ་ཎི་རིལ་བུ་འདི་ད་ཕྱོགས་མཚམས་མང་པོ་ལ་འགྲོ་བསྡད་ཀྱི་ཡོད་རེད་པ། ཅིག་གི་གསོན་པོ་ཚོའི་བྱིན་རླབས་དང་ཅིག་ད་འཆི་ལ་ཉེ་བ་ཚོའི་བྱིན་ལྡན་འདུ་ཤེས་བྱས་ནས་ཟ་བསྡད་ཀྱི་ཡོད་རེད། ཟ་དེ་འདྲ་ཡིན་དུས་དེ་ད་མ་ཎི་རིལ་སྒྲུབ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་རྣམ་ཀུན་གསེར་ཀོང་མཚན་ཞབས་རིན་པོ་ཆེས་ཕྱོགས་སྒྲིག་གནང་པའི་ཇོ་ལུགས་ཐུགས་རྗེ་ཆེན་པོ་ཞལ་གཅིག་ཕྱག་གཉིས་པའི་ཆོ་གའི་ཐོག་ནས་མ་ཎི་དུང་སྒྲུབ་གནང་གི་ཡོད་ཀྱང་། ད་རེས་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་ནས་བྱེས་ཀྱི་རྫོང་ཁ་ཆོས་སྡེའི་དགེ་འདུན་པས་ཇོ་བོ་ཝ་ཏི་བཟང་པོའི་སྐུ་མདུན་ལ་མཆོད་འབུལ་ལ་བཅར་བ་དང་། ༧གོང་ས་མཆོག་ལ་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་གསོལ་འདེབས་ཞུས་པ་སོགས་ཀྱི་མ་བསྒྲིགས་ལྷུན་གྲུབ་ཀྱི་རྟེན་འབྲེལ་བྱུང་སྟབས། ད་རེས་ཀྱི་འགོ་སྟོད་ཉིན་ཤས་ཀྱི་རིང་ལ་༧གོང་ས་ལྔ་པ་ཆེན་པོའི་དག་སྣང་རྒྱ་ཆེན་ནང་བྱུང་བའི་འཕགས་པ་སྤྱན་རས་གཟིགས་དབང་འཇིག་རྟེན་དབང་ཕྱུག་གི་ཆོ་གའི་ཐོག་ནས་མ་ཎི་དུང་སྒྲུབ་གནང་རྒྱུ་བཀའ་གནང་འདུག་ད་དེ་ཆོ་ག་ཕར་ཚུར་ད་ཚིག་བཞག་བསྟོད་པ་གང་ཡོད་མ་རེད། ད་གཙོ་བོ་དོན་རེད་བ། ཅིག་སོ་སོ་བོད་ཀྱི་ཅིག་སྟོང་ཉིད་ཀྱི་ལྟ་བ་བསམ་བཏང་ནས་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ། དེའི་རྒྱུ་དེ་བྱང་ཆུབ་སེམས། བྱང་ཆུབ་སེམས་ཀྱི་ཀུན་ནས་བསླངས་ཏེ་ཨེ་ནི། སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཅིག་ཨེ་ནི་རང་ཡང་འདུག་སེ་སྒོམ་རྒྱུ་རེད། ཨེ་ནི་དེའི་ད་མ་ཎི་དེ་འདུག་སེ་སྒོམ་རྒྱུ་རེད། རེད་བ། ༧གོང་ས་མཆོག་གིས་སྤྱན་རས་གཟིགས་དབང་འཇིག་རྟེན་དབང་ཕྱུག་གི་བཀའ་དབང་དངོས་སུ་དབུ་མ་བཙུགས་པའི་གོང་ལ་དགེ་བསྙེན་དང་བྱང་ཆུབ་སེམས་དཔའི་སྡོམ་པ་སྤེལ་གནང་འདུག་ཁ་ས་ཁ་ན་ཌའི་གྲོས་ཚོགས་ཁང་དུ་ཕྱི་སྲིད་དང་རྒྱལ་སྤྱིའི་ཚོང་དོན་གྱི་ལྷན་ཚོགས་ཀྱིས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གདན་འདྲེན་ཞུས་གནང་ནས་བོད་དོན་སྐོར་ལ་ཉན་ཞིབ་ཞིག་གནང་འདུག་ 2019འི་ཕྱི་ཟླ་6པའི་ཚེས་6གི་ཉིན་ཁ་ན་ཌའི་རྒྱལ་ས་ཨོ་ཊ་ཝ་རུ་ཁ་ན་ཌའི་གྲོས་ཚོགས་གོང་མའི་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་ཕྱག་སྦྲེལ་ཕེབས་ཡོད་པ་ལ་གྲོས་ཚོགས་ཀྱི་ཆེ་མཐོང་གི་ངོས་འཛིན་གནང་འདུག་ཁ་ས་ཁ་ན་ཌའི་གྲོས་ཚོགས་གོང་མའི་ཕྱི་སྲིད་དང་རྒྱལ་སྤྱིར་ཚོང་འབྲེལ་ལྷན་ཚོགས་ཀྱིས་ཉན་ཞིབ་ཚོགས་འདུ་ཞིག་བསྐོང་གནང་སྟེ། བརྗོད་བྱའི་མིང་ལ་བོད་ཀྱི་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་སྐོར་ལ་གནས་ཚུལ་བསྣན་པའི་རྣམས་ཀྱི་ཉན་ཞིབ་ཞུ་བ་ཞིག་གནང་པའི་ཐོག་གནས་སྟངས་གསལ་བཤད་གནང་མཁན་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ཁ་ན་ཌའི་སྡེ་ཚན་གྱི་སྤྱི་ཁྱབ་དྲུང་ཆེ་ཨ་ལེག་སི་ནེབ་དང་། ཁ་ན་ཌའི་ཕྱི་སྲིད་ཀྱི་རྒྱ་ནག་གི་སྲིད་བྱུས་སྐོར་གྱི་སྡེ་ཚན་གྱི་སྤྱི་ཁྱབ་འགན་འཛིན་ཤོན་སི་ཊིལ་བཅས་གདན་འདྲེན་ཞུས་གནང་འདུག་སྲིད་སྐྱོང་མཆོག་གིས། ད་ལོའི་ལོ་འདི་ནི་རྒྱ་ནག་གིས་བོད་སར་བཙན་འཛུལ་བྱས་པ་ལ་59འི་ལོར་རྒྱ་ཆེའི་བོད་མི་མང་གིས་སྒེར་ལངས་ངོ་རྒོལ་ཆེན་པོ་གནང་ནས་མི་ལོ་60ཕྱིན་པའི་ལོ་དང་། པེ་ཅིང་གནམ་བདེ་སྒོ་མོ་ཆེ་རུ་རྒྱ་མིའི་སློབ་ཕྲུག་གིས་སྣེ་ཁྲིད་པའི་མང་གཙོ་དང་རང་དབང་གི་ལས་འགུལ་ལ། རྒྱ་ནག་གཞུང་གིས་མི་མང་སྡེབ་གསོད་བཏང་ནས་དྲག་གནོན་བྱས་པའི་དོན་རྐྱེན་བྱུང་སྟེ་ལོ་30ཕྱིན་པའི་དུས་འདིར། དང་ཐོག་སྐར་ཆ་36བོད་སྐད་བསྐྱོན་ནས་བོད་ནང་གི་བོད་མིར་གདུང་སེམས་མཉམ་སྐྱེད་གནང་བ་གསུངས་འདུག་བོད་ནང་གི་བོད་མིའི་རྩ་དོན་དང་ད་ག་ནང་བཞིན་མངོན་འདོད་སྒྲུབ་ཡ་ཆེད་དུ་ང་ཚོའི་ཐོག་ནས་ཨ་ནི་གང་ཐུབ་ཅི་ཐུབ་བྱེད་ཀྱི་ཡོད། ད་ལན་དེ་གྲོས་ཚོགས་གོང་མ་ནང་ལ་ཨ་ནི་གྲོས་ཆོད་བོད་དོན་ཐོག་ནས་གྲོས་ཆོད་བཞག་ཡ་དང་ཨ་ནི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་བསྐྱར་ཞིབ་གནང་དགོས་པ་རེད། ཨ་ནི་དེ་གོ་སྐབས་རག་པ་དེ་ལ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། རྒྱ་ནག་གཞུང་གི་དབང་སྒྱུར་གྱི་འོག་ཏུ་བོད་དང་ཡུ་གུར་བའི་ཡུལ་སོགས་པ་གང་སར་འགྲོ་བ་མིའི་ཐོབ་ཐང་ནི་རྡོག་རོལ་ཚབས་ཆེན་པོ་བཏང་གི་ཡོད་པ་དང་། བོད་ཀྱི་ཆབ་སྲིད་ཀྱི་དཀའ་ངལ་སེལ་ཐབས་ལ་དབུས་བོད་མིའི་སྒྲིག་འཛུགས་ཀྱིས་དབུ་མའི་ཐབས་ལམ་གྱི་སྲིད་བྱུས་འཛིན་ཡོད་པས། རྒྱ་ནག་གཞུང་དང་བོད་མི་མང་གཉིས་ཀ་ལ་ཕན་པའི་གཉིས་ཕན་གྱི་ཐབས་ལམ་དེ་ཡིས་རྒྱ་ནག་ཁ་བྲལ་བཏང་གི་མེད་པ་དང་། འོན་ཏེ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་ནང་ལ་བོད་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཞིག་རྩོད་གནང་གི་ཡོད་པ་གསུངས་འདུག་དེ་ནས་གྲོས་ཚོགས་འཐུས་མི་ཁག་གིས་དྲི་རྩད་ལ་བཀའ་ལན་གནང་འདུག You know, we can always look at similarities, but there are also vast differences. So I think it's always challenging to have, you know, compare with something. But what we seek is actually less than Hong Kong if you go by specifics. But if you look at the document called Memorandum of Genuine Autonomy, it has listed 11 points. ཁ་ན་ཏའི་གྲོས་ཚོགས་གོང་མའི་ལྷན་ཚོགས་དེ་རུ་བོད་དོན་དང་རྒྱ་ནག་སྐོར་གྱི་ཉན་ཞིབ་དེ་ནི་ཁ་ན་ཏའི་གྲོས་ཚོགས་གོང་མའི་འཐུས་མི་ཐན་ཧན་ངོ་ཡིས་ཁ་ན་ཏའི་བོད་དོན་ལྷན་ཚོགས་ཚོགས་པ་ལྷན་དུ་གྲ་སྒྲིག་གནང་འདུག། ཨ་རིའི་སྲིད་འཛིན་ཊམ་མཆོག་གིས་ཉི་ཧོང་དང་དབྱིན་ཡུལ། ཨའི་ལན། ཧྥ་རན་སི་བཅས་སུ་འཚམས་འདྲི་དེ་རིང་གྲུབ་བཞིན་པ་དང་། གཟའ་ལྷག་པ་དང་ཕུར་བུར་དབྱིན་ཡུལ་དང་ཧྥ་རན་སི་གཉིས་སུ་དམག་ཆེན་གཉིས་པའི་སྐབས་ཀྱི་ནོར་མན་ཌིའི་དམག་འཐབ་ཀྱི་མཚན་ལྡན་རྣམས་ལ་རྗེས་དྲན་གྱི་མཛད་སྒོར་ཕེབས་ཡོད་པ་རེད། ཧྥ་རན་སི་གི་ནུབ་རྒྱུད་མཚོ་ཁའི་ཁུལ་ནོར་མན་ཌི་ཞེས་པ་རུ་ཁ་སང་2019ཕྱི་ཟླ་6པའི་ཚེས་6གི་ཐོ་རེངས་ལ། མཛད་སྒོ་ཞིག་གི་སླད་དུ་མིའི་འདུ་ཚོགས་ཡོད་སར་མི་ལོ་75འི་གོང་དུ་མཚོ་ཁ་དེར་དམག་འཐབ་དྲག་པོའི་ནང་ལ་ཞུགས་པའི་ཨ་མི་རི་ཀའི་དམག་མི་བགྲེས་སོང་ཁ་ཤས་ཡོད་པ་རེད། མཚོ་ཁ་དེའི་ཡར་ཕྱོགས་དེ་ན་དམག་དེའི་ནང་ལ་རྐྱེན་འདས་སོང་པའི་ཨ་མི་རི་ཀའི་དམག་མི་9000ལྷག་གི་དུར་ས་འདུག། སྔ་དྲོའི་ཆུ་ཚོད་7དང་སྐར་མ་26གི་ཐོག་དབྱིན་ཇིའི་དམག་དཔོན་ཞལ་ངོ་གཅིག་གིས་གཅིག་པུར་དཔོན་གླིང་བཏང་ནས་འགོ་བཙུགས་པའི་དུས་དྲན་མཛད་སྒོ་དེ་ནི་འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་འཇར་མ་ནིའི་ནཱ་ཛིའི་སྲིད་གཞུང་གིས་ཧྥ་རན་སི་ཐེ་བའི་ཡུ་རོབ་ཀྱི་ནུབ་རྒྱུད་དབང་བསྒྱུར་བྱས་པའི་སྐབས་སུ། ཁ་སའི་ཉིན་དེར་ཨ་རི་དང་དབྱིན་ཇི། ཁ་ན་ཌ། དེ་བཞིན་ཧྥ་རན་སི་གི་རང་དབང་ཅན་གྱི་དམག་སོགས་པས་འགོ་བཙུགས་ནས་མཐུན་ཕྱོགས་དམག་སྡེས་དབྱིན་ཡུལ་གྱི་མཚོ་ཁ་པོར་ཊི་མའུ་ཐི་ནས་ཧྥ་རན་སི་གི་ནུབ་རྒྱུད་ས་ཁུལ་ནོར་མན་ཌིའི་མཚོ་ཁ་ལྔར་གསང་བའི་ངང་ལ་མཚོ་ཐོག་ནས་ས་དང་གནམ་མཚོའི་དམག་བཏང་ནས། འཇར་མ་ནིས་བཟུང་པའི་ཧྥ་རན་སི་དང་ཡུ་རོབ་ཀྱི་ནུབ་རྒྱུད་ས་ཁུལ་ཁག་བཙན་འཛུལ་བྱས་དོན་གྱི་དམག་འཐབ་དྲག་པོ་འགོ་བཙུགས་པའི་ཉིན་གྱི་དུས་དྲན་རེད་འདུག། དམག་བཏང་བའི་ཉིན་དེར་དབྱིན་སྐད་ཀྱི་དམག་དོན་ཐ་སྙད་D-Dayཞེས་འབོད་ཀྱི་འདུག། དེ་ཐོག་ཨ་རིའི་སྲིད་འཛིན་ཊམ་མཆོག་དང་ཧྥ་རན་སི་གི་སྲིད་འཛིན་མེ་ཁི་རོན་གཉིས་པོས་གསུང་བཤད་གནང་པའི་སྐབས་སུ་སྲིད་འཛིན་ཊམ་གྱིས་ཨ་མི་རི་ཀའི་ཁྱད་དུ་འཕགས་པའི་སྟོབས་ཤུགས་དང་། སྔར་གྱི་དམག་ཞབས་འདས་གསོན་གཉིས་པོར་བསྔགས་བརྗོད་གནང་སྟེ་མཐུན་ཕྱོགས་རྒྱལ་ཁག་གི་འབྲེལ་བ་ནི་ཇི་སྲིད་དུ་གནས་རྒྱུ་ཡིན་པ་གསུངས་འདུག། དམག་ཆེན་གཉིས་པའི་ནོར་མན་ཌི་དམག་གི་ནང་ལ་འཐབ་མཁན་ཨ་མི་རི་ཀའི་དམག་མི་ཟུར་པ་ལྔ་ལ་སྲིད་འཛིན་རྣམ་གཉིས་ཀྱིས་ཧྥ་རན་སི་གི་གཟེངས་བསྟོད་ཆེ་ཤོས་འབུལ་ལམ་གནང་ཞིང་། ཧྥ་རན་སི་གི་སྲིད་འཛིན་མ་ཁི་རོན་གྱི་གསུང་བཤད་ཀྱི་ནང་ལ་ང་ཚོ་ཧྥ་རན་སི་གི་རང་དབང་འདི་ཁྱེད་ཚོ་དམག་མི་ཟུར་པ་རྣམས་ཀྱི་ཐུགས་རྗེ་བཀའ་དྲིན་ལས་བྱུང་བས། ཧྥ་རན་སི་རྒྱལ་ཁབ་ཀྱི་ཚབ་ཞུས་ནས་ཨ་རིའི་དམག་ལ་ལྷག་བསམ་ཆེན་པོའི་ཐུགས་རྗེ་ཆེ་བཞེས་ཀྱི་སྐུ་དྲིན་ཆེ་གསུངས་པ་དང་དུས་མཉམ་ལ་ཨ་རིའི་སྲིད་འཛིན་ཊམ་ལ་ཐད་ཀར་སྐུལ་མ་ཞིག་གནང་སྟེ་སྔར་གྱི་ནོར་མན་ཌིའི་དམག་གི་དམ་བཅའ་མཐར་བསྐྱལ་ནས་འཛམ་གླིང་དམག་ཆེན་གཉིས་པའི་རྗེས་ཀྱི་ཞི་བདེའི་ལས་དོན་ཡུ་རོབ་མཉམ་འབྲེལ་དང་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་གྱི་སྒྲིག་འཛུགས་ལྟ་བུ་ཕྱོགས་མང་པོའི་མཉམ་ལས་ལ་རྩ་འཛིན་གནང་བར་སྐུལ་མ་གནང་འདུག། ཁ་སང་ནོར་མན་ཌིར་དབྱིན་ཇི་དང་ཁ་ན་ཌ་སོགས་ཀྱི་དབུ་ཁྲིད་ཕེབས་འདུག། གཟའ་ལྷག་པར་དབྱིན་ཇིའི་མཚོ་ཁ་པོར་ཊི་མའུ་ཐི་རུ་ཨ་རིའི་སྲིད་འཛིན་ཊམ་དང་དབྱིན་ཇིའི་རྒྱལ་མོ་དང་འཇར་མ་ནི་དང་དབྱིན་ཇིའི་སྲིད་བློན་སོགས་ཨུ་རུ་སུ་མ་ཡིན་པའི་རྒྱལ་ཁབ་15འི་དབུ་ཁྲིད་ཕེབས་ཏེ་དམག་བཏང་བའི་ཉིན་མོ་D-Dayརྗེས་དྲན་ཞུས་འདུག། 1944ཕྱི་ཟླ་6པའི་ཚེས་6ལ་དམག་བཏང་བའི་ཉིན་དང་པོ་རང་ལ་ཨ་མི་རི་ཀའི་དམག་མི་2500སྐོར་རྐྱེན་འདས་སོང་འདུག། ཧྥ་རན་སི་དུ་མཛད་སྒོར་ཕེབས་པའི་དགུང་ལོ་99ཡིན་པ་ཨ་མི་རི་ཀའི་དམག་མི་ཟུར་པ་སི་ཊིབ་མེལ་ནི་ཁོབ་ཀྱིས་གསུངས་པར། It's emotional for me. ང་ལ་སེམས་ཚོར་ཆེན་པོ་རེད། དུར་སའི་ནང་ལ་ཡོད་པའི་དམག་མི་དེ་དག་དཔའ་བོ་རེད། ང་འདི་གར་གསོན་པོར་ཡོད་པ་འདི་ཁོང་ཚོའི་སྐུ་དྲིན་ཡིན་པས། སྒྲིག་ཆས་དང་མཚོན་རྟགས་ཚོ་གྱོན་ནས་རྗེས་དྲན་ཞུ་བར་ཡོང་པ་ཡིན། ང་ཚོར་དུས་ཚོད་ཞེ་དྲག་ལྷག་མེད་པས་ངས་ལོ་རྒྱུས་བཤད་ནས་དུར་སའི་ནང་ལ་ཡོད་པའི་ཚེ་འདས་དམག་མི་དེ་དག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། འདས་པའི་ལོ་74འི་རིང་ལ་ཞི་འཇམ་བྱུང་བ་དང་། དེང་སང་ཁྱེད་ཚོར་མི་ཚེ་བདེ་ཞིང་སྐྱིད་པ་བྱུང་བ་དེ་མི་རབས་དེའི་དཀའ་ལས་དང་བློས་གཏོང་གིས་ཡིན་པ་མི་ཚོས་ཧ་གོ་བ་བཟོ་གི་ཡོད་གསུངས་བཞག། དགུང་ལོ་93ཡིན་པ་དམག་མི་ཟུར་པ་ཅཱལ་སི་ལེ་ཝི་སི་ཀིད་ཀྱིས་གསུངས་པར། War is the most དམག་ནི་མིའི་འཛུགས་སྐྲུན་གླེན་རྟགས་ཆེ་ཤོས་དེ་རེད། སྙིང་པོ་གང་ཡང་མེད། འཛམ་གླིང་དམག་ཆེན་གཉིས་པ་ལ་དཔེར་མཚོན་ན། དེའི་སྐབས་ཀྱི་ང་ཚོའི་དགྲ་བོ་ད་ཆ་ང་ཚོའི་གྲོགས་པོ་རེད། དེའི་སྐབས་ཀྱི་ང་ཚོའི་གྲོགས་པོ་ད་ཆ་ང་ཚོའི་དགྲ་བོ་རེད། མི་སྟོང་ཚོའི་སྲོག་ཤོར་བ་དོན་མེད་སྟོང་ཟད་རེད། འོན་ཀྱང་དེ་འདྲ་ད་དུང་འབྱུང་བཞིན་ཡོད་རེད་གསུངས་བཞག། Thousands of people lose. དགུང་ལོ་94ཡིན་པ་དམག་མི་ཟུར་པ་ཌོག་ཊར་སི་ཊིབ་ཝེས་ཀྱིས་གསུངས་པར། Yeah, I thought it very good. འགྱོད་པ་སྐྱེས་པ་ཞིག་ལ་མི་རབས་རྗེས་མ་ལ་དམག་འཐབ་ཉུང་དུ་གཏོང་པའི་བཀོད་སྒྲིག་ཞིག་ནམ་ཡང་ང་ཚོས་ཐུབ་མེད་གསུངས་བཞག། 89འི་6་པའི་4ར་རྒྱ་ནག་གཞུང་གིས་རང་གི་སློབ་ཕྲུག་དང་མི་མང་ཕོན་ཆེ་དམར་གསོད་བཏང་བའི་ལོ་ངོ་30་འཁོར་བའི་དུས་དྲན་གྱི་སྐབས་འདིར་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཊོམ་ལན་ཌོ་སི་ལྟེ་གནས་སུ་ཉན་ཞིབ་ཞིག་བསྐོངས་པ་ཚེ་རིང་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཨ་རིའི་གྲོས་ཚོགས་ནང་གི་རྒྱ་ནག་ལས་དོན་ཚོགས་ཆུང་དང་ཐོམ་ལན་ཌི་འགྲོ་བ་མིའི་ཐོབ་ཐང་ཚོགས་པ་གཉིས་མཉམ་འབྲེལ་གྱི་ཐོག་ནས་སྤྱི་ཟླ་6་པའི་ཚེས་4་གི་ཉིན་ལ། ཐེན་ཨན་མིན་ལོ་30། རྒྱ་ནག་ནང་གི་དྲག་གནོན་གྱི་འཕེལ་རིམ་ཞེས་འགོ་བརྗོད་དུ་བཀོད་དེ། ལོ་ངོ་30འི་གོང་ལ་བྱུང་བའི་རྒྱ་ནག་གི་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ་སློབ་ཕྲུག་གི་དམངས་གཙོའི་ལས་འགུལ་ལ་རྗེས་དྲན་གྱི་ཉན་ཞིབ་ཞིག་ཚོགས་ཡོད་ཅིང་། དེའི་ཐོག་ལ་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་པི་ལོ་སི་དང་། སྤྱི་མཐུན་ཚོགས་པ་གི་གྲོས་ཚོགས་འཐུས་མི་མར་ཁི་རུ་བིའོ་གཙོས་ཨ་རིའི་ཆབ་སྲིད་ཚོགས་པ་གཉིས་ཀྱི་གྲོས་ཚོགས་འཐུས་མི་མི་ཉུང་བ་ཞིག་མཉམ་ཞུགས་གནང་སོང་ལ། སྒྲིག་གཞིའི་ལས་འགུལ་གྱི་སྣེ་ཁྲིད་མཁན་གཙོ་བོ་ཝུ་ཨར་ཁེ་ཤི་སོགས་ཀྱིས་ཀྱང་ཆ་ཤས་བཞེས་ཡོད་པ་རེད། ལྕམ་ནན་སི་པི་ལོ་སིའི་བརྗོད་དོན་གཙོ་བོ་ནི། Today we remember the brutal massacre that the Chinese government committed against its own people 30 years ago. ལོ་30འི་གོང་ལ་རྒྱ་ནག་གཞུང་གིས་མི་མང་དང་སློབ་མ། བཟོ་བ་བཅས་རང་གི་མི་མང་དམར་གསོད་བྱས་པ་དེ་ལོ་རྒྱུས་ཀྱིས་བརྗེད་ཐབས་མེད་པ་དང་། དུས་རབས་20གི་ནང་ལ་མི་ཞིག་ལྕགས་ཁྲབ་འཁོར་ལོའི་མདུན་འགྲེང་བའི་པར་དེ་ཡིན་ན། ད་ལྟ་རྒྱ་ནག་ནང་མི་མང་པོ་ཅིག་གིས་ཅི་ཞིག་གི་མཚོན་དོན་ཡིན་པ་ཤེས་ཀྱི་མེད་པ་དེ་བློ་ཕམ་གྱི་གནས་ཡིན་པའི་སྐོར་ངོ་སྤྲོད་ཞུས་སོང་། འདི་ནི་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཚོགས་གཙོ་མར་ཀོ་རུ་བྷིའོ་ལགས་རེད། ཁོང་གིས་བརྗོད་དོན་གཙོ་བོ་ནི། That the fundamental human yearning for dignity and human rights and basic rights is not limited to any one region or མིའི་རིགས་ཀྱི་གཞི་རྩའི་ཐོབ་ཐང་དང་རང་དབང་ཟེར་བ་འདི་རྒྱལ་མཚམས་དང་རིག་གཞུང་གི་དབྱེ་བ་མེད་པར། འགྲོ་བ་མིའི་ཐུན་མོང་གི་གནད་དོན་ཞིག་ཡིན་པས། གནམ་བདེ་སྒོ་མོ་ཆེ་གི་དྲུག་བཞིའི་ལས་འགུལ་རྗེས་དྲན་འདི་ལ་དྲག་གནོན་འོག་ཚེ་སྲོག་ཤོར་བ། བཙོན་དུ་བཅུག་པ། དེ་དག་གི་ནང་མི་སོགས་ལ་གུས་བཀུར་བླ་མེད་ཀྱིས་དྲན་གསོ་བྱ་རྒྱུ་ཡིན་པ་མ་ཟད། རྒྱ་ནག་དམར་ཤོག་གཞུང་གི་སྲིད་གཞུང་གི་ལམ་ལུགས་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་ཁྲིམས་མཐུན་དུ་བཀོད་དེ། རང་གི་མི་མང་ལ་དྲག་གནོན་བྱེད་བཞིན་པ་ངེས་པར་དུ་ངོས་འཛིན་བྱ་དགོས་ཞེས་བརྗོད་སོང་། ཡང་དྲུག་བཞིའི་ལས་འགུལ་གྱི་རྗེས་དྲན་སྙན་ཞུ་འདིའི་ཐོག་ལ་སྤྱི་ལོ་1989ལོའི་སློབ་མའི་མང་གཙོའི་ལས་འགུལ་གྱི་སྣེ་ཁྲིད་མཁན་དང་། སློབ་མའི་སྐུ་ཚབ་ཀྱི་ཐོག་ནས་རྒྱ་ནག་དམར་ཤོག་མཐོ་རིམ་འགོ་ཁྲིད་ཚོ་ལ་གྲོས་མོལ་གནང་མཁན་ཝུའུ་ཨར་ཁེ་ཤི་ཡིས་ཨ་རིའི་གྲོས་ཚོགས་ལ་དྲུག་བཞིའི་ལས་འགུལ་སྐོར་གྱི་སྙན་སེང་ཞུས་སོང་། ཁོང་གིས་བརྗོད་དོན་ལྟར་ན། ལོ་རྒྱུས་ཀྱིས་རྒྱ་ནག་དམར་ཤོག་གཞུང་ལ་གདམ་ག་ཞིག་སྤྲད་ཀྱང་། ལྕགས་ཁྲབ་འཁོར་ལོ་དང་མེ་མདའི་དྲག་གནོན་གྱིས་རང་གི་འབངས་མི་དམར་གསོད་བཏང་བ་ནས་འགོ་འཛུགས་ཀྱིས། རྒྱ་ནག་གཞུང་མུ་མཐུད་ནས་མེ་མདའ་དང་འཇིགས་སྐུལ། རྫུན་གཏམ་བཅས་ཀྱི་ལམ་ཁར་བསྐྱོད་པ་དང་། 89ལོའི་སློབ་ཕྲུག་གི་དམངས་གཙོའི་ལས་འགུལ་དེ་ལ་འཛམ་གླིང་གི་དམངས་གཙོའི་རྒྱལ་ཁབ་ཁག་གིས་རྒྱབ་སྐྱོར་བརྟན་པོ་མ་རག་ཅིང་། དེའི་རྗེས་རྒྱ་རིགས་དམངས་གཙོ་ལས་འགུལ་བ་གི་ལས་དབང་ལ་འགྱུར་ལྡོག་སོང་བ། རྒྱ་ནག་གཞུང་གིས་མུ་མཐུད་ནས་ཚོང་ལས་རྒྱ་སྐྱེད་ཀྱི་ཐོག་ནས་འཛམ་གླིང་རྒྱལ་ཁབ་ཁག་དང་ཚོང་དོན་གྱི་འབྲེལ་བ་བཟུང་སྟེ། ཨ་རི་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་ཚོས་འགྲོ་བ་མིའི་གཞི་རྩའི་ཐོབ་ཐང་དང་དམངས་གཙོ་ལ་སོགས་པ་སྣང་ཆུང་དུ་བཞག་པར་སྐྱོན་བརྗོད་དྲག་པོ་བྱས་སོང་ལ། ཨ་རིའི་གྲོས་ཚོགས་ར་བའི་ནང་གི་ཨ་རིའི་ཆབ་སྲིད་མི་སྣ་ཚོས་སྣེ་ཁྲིད་དེ། རྒྱ་ནག་ལ་ད་ལྟ་ནས་ཁ་གཏད་མ་བཅག་པ་ཡིན་ན། ནམ་ཉི་མ་ཞིག་ལ་འཛམ་གླིང་ཧྲིལ་བོར་འགྱོད་པ་སྐྱེ་བའི་གནས་སུ་ལྷུང་རྒྱུའི་ཉེན་བརྡ་བཏང་སོང་། You either stand with the tank man or you stand with the tank. གཞན་ཡང་ཨ་རིའི་གྲོས་ཚོགས་འོག་མའི་ནང་དུ་རྒྱ་ནག་གི་གནམ་བདེ་སྒོ་མོ་ཆེ་གི་ཐང་ཆེན་གྱི་དྲག་གནོན་ཁྲོད་གནོད་ཐེབས་པ་ཚོ་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཅིག་ཀྱང་བཞག་ཡོད་པ་རེད། དྲུག་བཞིའི་ལས་འགུལ་ལ་ཁྲག་དྲི་བྲོ་བའི་དྲག་གནོན་བྱུང་སྟེ་ལོ་30འཁོར་བ་དེར་འཛམ་གླིང་ཡུལ་གྲུ་མང་པོ་ལ་དྲན་གསོ་དང་རྗེས་དྲན་རྒྱ་ཆེན་བྱེད་བཞིན་པའི་སྐབས་འདིར། རྒྱ་ནག་གི་ནང་དུ་དེའི་སྐོར་གྱི་ཚིག་འབྲུ་ཞིག་ཀྱང་གླེང་སློང་བྱུང་བ་ལ་འགག་རྐྱེན་འཕྲད་བཞིན་པ་དང་། འདས་པའི་ལོ་ངོ་30འི་རིང་ལ་རྒྱ་ནག་གིས་དྲུག་བཞིའི་ལས་འགུལ་གྱི་སྔ་ཕྱི་དེ་ལོ་རྒྱུས་ཀྱི་ལེའུའི་ཁྲོད་དུ་ནག་བསུབ་གཏོང་ཐབས་བྱེད་བཞིན་པ་རེད། དབྱིན་ཇིའི་སྲིད་བློན་མེ་ཡིས་སྲིད་བློན་གྱི་ལས་གནས་གཟའ་འཁོར་ཁ་ཤས་མུ་མཐུད་རྒྱུ་ཡིན་ཡང་། དེ་རིང་པ་སངས་ཀྱི་ཉིན་གཞུང་འཛིན་ཚོགས་པའི་དབུ་ཁྲིད་ཀྱི་ལས་གནས་ནས་དགོངས་པ་ཞུས་གནང་གི་འདུག་གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་གཤམ་ལ་གཟིགས་རོགས་གནང་། རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་གིས་ཨུ་རུ་སུ་ལ་གཟའ་ལྷག་པ་ནས་འཚམས་འདྲི་བྱས་པའི་སྐབས་སུ། ཨུ་རུ་སུ་དང་རྒྱ་ནག་གི་འབྲེལ་ལམ་ཟབ་ཏུ་གཏོང་རྒྱུའི་སྐོར་སྤེལ་བ་དང་སྦྲགས། ཁ་ས་གསར་འགོད་པའི་མདུན་ལ་ཞི་ཅིན་ཕིང་གིས་འཚམས་འདྲི་མང་ཤོས་བྱས་སའི་རྒྱལ་ཁབ་ནི་ཨུ་རུ་སུ་ཡིན་པ་དང་། འདས་པའི་ལོ་6གི་ནང་ལ་ཞི་ཅིན་ཕིང་གིས་ཨུ་རུ་སུའི་སྲིད་འཛིན་ཕུ་ཀྲིན་ཐེངས་མ་30ཙམ་ངོ་འཕྲད་བྱས་ཡོད་པ་དང་། ཕུ་ཀྲིན་ནི་ཞི་ཅིན་ཕིང་གི་ལས་རོགས་དང་གྲོགས་པོ་ལེགས་ཤོས་ཡིན་ཞེས་བརྗོད་འདུག་འདི་ལོ་ཨུ་རུ་སུ་དང་རྒྱ་ནག་གི་ཕྱི་འབྲེལ་བཙུགས་ནས་ལོ་70ཕྱིན་པའི་དགའ་སྟོན་དང་ཆབས་ཅིག་གི་འཚམས་འདྲི་འདི་ནི། ཨུ་རུ་སུ་དང་རྒྱ་ནག་གཉིས་ཀ་ཨ་མི་རི་ཀ་ལ་ཡིད་མ་རངས་པའི་སྐབས་ཤིག་ལ་བྱུང་བཞིན་པ་དང་། རྒྱ་མིའི་འབྲེལ་ལམ་སྤེལ་དོན་གྱི་ལག་རྟགས་བྱི་ལ་དོམ་གཉིས་ལོ་15འི་རིང་ལ་ཨུ་རུ་སུའི་རྒྱལ་ས་མོ་སི་ཀོ་གི་གཅན་གཟན་ཁང་ལ་གཡར་འདུག་ཨ་རི་ལ་བཏང་པའི་རྒྱ་མིའི་ཚོང་ཟོག་གི་ཨ་སྒོར་ཐེར་འབུམ་300འི་འབོར་ཞིག་ལ་ཨ་མི་རི་ཀས་སྒོ་ཁྲལ་བཀལ་རྒྱུ་ཞིག་སྲིད་འཛིན་ཁྲམ་གྱིས་ཉེ་སྔོན་ཉེན་བརྡ་གནང་པ་བཞིན་གནང་མི་གནང་དེ་གཟའ་འཁོར་གཉིས་ཀྱི་ནང་ཚུད། ཉི་ཧོང་དུ་རྒྱལ་ཁག་20འི་ཚོགས་ཆེན་ཚར་བ་དང་ཐུགས་ཐག་བཅད་རྒྱུ་ཡིན་པ་ཞིག་སྲིད་འཛིན་ཁྲམ་གྱིས་ཁ་ས་ཧྥ་རན་སི་གི་ས་ཐོག་གསུངས་འདུག་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལྷན་ཚོགས་ཀྱི་སྐུ་མདུན་ལ་གཟའ་ལྷག་པར་གསན་བཞེས་ཅིག་གི་ཐོག་རྒྱ་ནག་གཞུང་གིས་མི་མང་ལ་ལྟ་ཞིབ་བྱེད་དོན་ལ་ཁ་པར་དང་དྲ་རྒྱ་སོགས་པར་མ་རྩ་ཕོན་ཆེ་བཙུགས་པ་མ་ཚད། དེའི་ནུས་པའི་སྐོར་ཕྱི་རྒྱལ་གྱི་གཞུང་འདྲ་མིན་ལ་བརྒྱུད་སྐུལ་བྱས་པ་དཔང་པོས་བདེན་དཔང་བྱས་པ་དང་། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཞུ་མཁན་གྱི་ལས་འགུལ་བ་དང་ཨ་མི་རི་ཀའི་གྲོས་ཚོགས་འཐུས་མིས་རྒྱ་ནག་གཞུང་གིས་དབང་གཙོ་སྨྲ་བའི་ལམ་ལུགས་ཕྱི་རྒྱལ་ཁག་ལ་སྤེལ་བ་དང་། འཛམ་གླིང་ཁྱོན་གྱི་གཞུང་ཁག་གིས་རང་གི་མི་མང་ལ་སོ་ལྟ་བྱས་ནས་མི་མང་ལ་སྟངས་འཛིན་བྱེད་རྒྱུ་རྒྱ་ནག་གཞུང་གིས་བརྒྱུད་སྐུལ་བྱས་པ་སྐྱོན་བརྗོད་གནང་སོང་། སུ་དཱན་གྱི་རྒྱལ་ས་ཁར་ཏུམ་དུ་མི་མང་གིས་ཞག་སྡོད་ལ་ངོ་རྒོལ་རྔམ་སྟོན་མུ་མཐུད་ཡོད་ལ། བར་བརྒལ་སྲིད་གཞུང་གིས་དཔུང་དམག་བཏང་པའི་རྗེས་སུ་གཟའ་འཁོར་གཅིག་གི་ནང་ཚུད་དམར་གསོད་བྱུང་བའི་མི་གྲངས་དེ་108ཙམ་སྟོན་བཞིན་པའི་སྐབས་འདིར། བར་བརྒལ་སྲིད་གཞུང་འཛིན་མཁན་གྱི་དམག་མིའི་ལྷན་ཚོགས་དེས་གྲོས་འགྲིག་གི་གྲོས་འགོ་བཏོན་པ་དེ་ནི་གཡོ་ཡིན་པ་བརྗོད་དེ། མི་མང་གི་ངོ་རྒོལ་ཚོགས་པའི་དབུ་ཁྲིད་ཀྱིས་རྩིས་མེད་བཏང་པའི་རྗེས་འདིར། ཨ་ཧྥེ་རི་ཁའི་སྤྱི་མཐུན་གྱིས་དགོས་འདུན་ཞིག་བཏོན་གནང་ནས། སུ་དཱན་གྱི་གཞུང་དེ་ཞི་བའི་ལག་ཏུ་རྩིས་སྤྲོད་བྱུང་བྱུང་གི་བར་དུ། ཨ་ཧྥེ་རི་ཁའི་སྤྱི་མཐུན་གྱིས་སུ་དཱན་གྱི་བར་བརྒལ་སྲིད་གཞུང་སོགས་དང་ལས་དོན་ཡོངས་རྫོགས་བཀག་པ་ཁ་ས་གསལ་བསྒྲགས་གནང་སོང་། ཐའེ་ཝན་གྱིས་ཨ་རིའི་ས་ནས་ལྕགས་ཁྲབ་འཁོར་ལོ་M182་108་དང་། ལྕགས་ཁྲབ་འཁོར་ལོ་གཏོར་བཤིག་གཏང་རྒྱུའི་མེ་ཤུགས་འཕུར་མདའི་གོ་ལག་1500་དང་། དཔུང་པར་འཁྱེར་ནས་གནམ་གྲུ་གཏོར་རྒྱུ་སོགས་ཀྱི་མེ་ཤུགས་འཕུར་མདའི་གོ་ལག་250་སོགས་ཁྱོན་ཨ་སྒོར་ཐེར་འབུམ་2་ཀྱི་མཚོན་ཆ་ཉོ་རྒྱུ་ཨ་རི་ལ་གཞུང་འབྲེལ་རེ་སྐུལ་ཟིན་པ་ཁ་ས་གསལ་བསྒྲགས་གནང་སོང་། ད་རེས་ཀྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འདི་སྤྱན་སྒྲོན་ཞུས་ཚར་བ་ཡིན།